ཞོགས་པ་བདེ་ལེགས། ཁྱོད་ཚང་མ་བདེ་པོ་འཚམ་པོ་ཡིན་རེ་བ་ཡོད། ད་ལྟ་ང་ཊེ་རེན་ནང་ལ་འཛུལ་བྱས་ནས་བྷ་རུ་སེལ་འགྲོ་གི་ཡོད། དོན་དག་ཅིག་ཡོད་ར། ཨ་ནི་དེ་རིང་ང་དེ་རིང་ཞོགས་ཀས་གནས་ཚུལ་ཅོག་ཙོག་ཅིག་མཐོང་སོང་ར། འདི་ཁྱེད་རང་ཚོ་ལ་ཡང་མར་ལབ་དགོས་བསམ་སོང་། ཁྱེད་རང་ངའི་མིག་ལ་ལྟ་ད་ཧ་གོ་གི་ཡོད་ཀྱི་རེད། དེ་མིག་ཆུ་འདྲ་བོ་ངུ་འཇོག་ངུ་འཇོག་འདྲ་བོ་རེད་ད། ག་ཅི་ཟེར་ལབ་ན། ང་ཚོ་ད་ལྟའི་ཆེད་སོ་ད་རང་ཞོགས་ཀས་ང་འདྲེ་མ་ཊེ་རེན་སི་ཊེ་ཤན་ལ་སླེབས་ཡིན་པ། སླེབས་པའི་སྐབས་སུ་ལ་ཡ་ད་བྱིའུ་ཆུང་ཆུང་ཅིག་འདུག་ར་ཡ། འདི་དེ་ཆེན་པོ་བྱ་དེ་ཆེ་ཡ་དེ་འདྲ་ཅིག་གི་ག་རེ་ཟ། ཟ་འགྲོ་བྱེད་དེ་བྱས་ར། ཟ་འགྲོ་བྱེད་ལབ་ན་ངས་དང་པོ་ད་ཁོ་གཉིས་སྤུ་གུ་དང་ཨ་མ་ཡིན་ས་རེད་བསམ། མོ་གི་བྱ་དེ་དེ་སྐེ་ལ་ཟིན་བྱས་ནས་བྱ་དེ་ཆེ་ཡ་དེ་གི་ཁྱེར་འགྲོ་དེ་བྱས་ར་ཡ། ད་ངས་ཅི་བྱས་ན་ཆུང་ངང་དེ་ད་དེ་རྨས་སྐྱོན་འདྲ་བོ་ཤོར་ནི་ཨ་མ་གི་ད་རྒྱབ་ཡ་ཐབས་ཤེས་འདྲ་བོ་བྱེད་ཀྱི་ཡོད་ས་རེད་བསམ། ང་འདྲ་ལྟ་དེ་པ་ང་ཊེ་རེན་ཤོར་འགྲོ་འདུག་ཊེ་རེན་སྐར་མ་17ལ་གཅིག་འདུག་34ལ་གཅིག་འདུག་ར། ཨ་ནི་ང་སྐར་མ་ང་དེ་སླེབས་དུས་ག་ལ་སྐར་མ་13 12 དང་པོ་སླེབས་དུས་12རེད་ཤག་ར། ཨ་ནི་ང་ཊེ་རེན་སི་ཊེ་ཤན་སླེབས་ཚར་ར། ཊེ་རེན་སླེབས་ན་ལེན་ཡ་འདུག་ཡིན་ནའི་ང་དེ་ལྟ་དེ་པ་འདྲ་དེ་ག་གཅིག་འདུག་ལྟ་ཡིན་པ། ཨ་ནི་ག་ཤེས་སི་ལབ་ན་དེ་ཅི་སི་ག་རེ་ཟ། ཨ་ནི་མོ་གི་ཡག་པོ་ལྟ་ཡིན་པ། མོ་གི་དེ་ཅི་བྱ་དེ་ཆེ་ཡ་དེ་འདི་མཆུ་ཏོ་བཙུགས་བྱས་ཕ་གི་ལ་བྱེད་དེ་བྱས་ར། ཡག་པོ་ལྟ་ཡིན་པ། བེད་ཁོ་ར་ད་ཁྲག་རེ་ཞིག་གང་ཚ། ཨ་ནི་བྱ་དེ་ཆེ་ཡ་དེ་ཆུང་བ་དེ་ཟ་ཡ་ཐབས་ཤེས་བྱེད་ཀྱི་འདུག་སྙིང་རྗེ། ཆུང་བ་དེ་ད་ལྟ་ཡང་འགྲོ་འགྲོ་ཕར་འགྲོ་དོ་ཡང་མར་རིལ་བྱེད་ཀྱི་འདུག་ཨ་ནི་མགྱོགས་པ་མགྱོགས་པ་བྱ་དེ་ཆེ་ཡ་དེ་ཕར་དཀྲོགས་ཡིན་པ། ཕར་དཀྲོགས་བྱས་ནས་ཨ་ནི་ད་ང་ཁོང་ཚོ་དེ་འདྲའི་སྐྱབས་གཉེར་འདྲ་ཡོད་རེད། སེམས་ཅན་སྐྱབས་གཉེར་འདྲ་ཡོད་རེད། སེམས་ཅན་ལ་དེ་ཚོ་ལ་ཁ་པར་བཏང་ཡིན་པ། དེ་ཚོ་ཆུ་ཚོད་9པ་མ་ཞིག་སྒོ་ཕྱེ་གི་མི་འདུག་ད་རང་ཞོགས་ཀས་ཆུ་ཚོད་7པ་ལ་རེད་དོ། ཆུ་ཚོད་7པ་ལ་ང་ག་རེ་ཟ་ཕ་གི་ལ་ཊེ་རེན་སི་ཊེ་ཤན་འབྱོར་རེད། འབྱོར་ཡིན་པ། ད་ཁོང་ཚོ་ཆུ་ཚོད་9པ་མ་ཞིག་སྒོ་ཕྱེ་གི་མི་འདུག་ཨ་ནི་ཟུར་དེ་ལ་ཡ་ད་ནང་ང་ཚོ་ཊེ་རེན་ཡ་མ་ལྟ་མཁན་ཅིག་འདུག་ཨ། འོ་འདི་ལ་ངས་ལབ་ཡིན་པ། ཁོ་ཅིག་ཕ་གིའི་བྱ་དེ་ཆུང་ཆུང་དེ་དེ་བཙོང་རོགས་བྱེད་མཁན་ཆུ་ཚོད་9པ་ལ་ཁ་པར་བཏང་རོགས་བྱེད་མཁན། ང་ལས་ཀ་འགྲོ་དགོས་འདུག་བྱ་དེ་ཆེ་ཡ་དེ་གས་ཟ་འགྲོ་བྱེད་ཀྱི་འདུག་ལབ་ཡིན་པ། ཨ་ནི་ཁོས་ལབ་སོང་། ཁོ་ད་ལྟ་དུས་ཚོད་མི་འདུག་ཁྱོད་ནང་ལོགས་ལ་ཡར་བཞག་ལབ་སོང་། ནང་ལོགས་ཊེ་རེན་སི་ཊེ་ཤན་ནང་ལོགས་ལ་ཡར་བཞག་ལབ་སོང་། ཁོ་མཐོང་གི་མ་རེད་ལབ་སོང་། ང་དེ་ལ་མི་གཅིག་འགྲོ་དེ་བྱས་ར་ཡ། མི་གཅིག་འགྲོ་དེ་ཁྱེད་ཚ་རེད་བསམ་སོང་། ཁོ་འདྲའི་ཡག་པོ་ལྟ་སོང་ར་ཡ། བྱ་དེ་དེ་ཟིན་འགྲོ་བྱས་སོང་ཁོ་གི། བྱ་དེ་ཆུང་ཆུང་དེ། ངས་བསམ་སོང་། ཨ་ཡག་པོ་འདུག་ཨ། ཁོ་ཡི་རོགས་པ་བྱེད་ཡ་རེད་འདུག་ཨ་བསམ་སོང་ར་ཡ། ཨ་ནི་ཁོ་རོགས་པ་བྱེད་ཡ་ཡིན་ས་རེད་བསམ་སོང་ར་ཡ། ངས་ཁྱོད་ག་བྱེད་ཡ་ཡིན་ལབ་པ། ག་ལབ་མི་འདུག་ཁོ་ནེ་དར་ལེན་ཤེས་ཀྱི་ཡོད་ན། དབྱིན་ཇི་སྐད་ཤེས་ཀྱི་ཡོད་ན་ག་རེ་ཤེས་ཀྱི་ཡོད་ན་ཁོ་ག་ལབ་མི་འདུག་ངས་ལབ་ཡིན་པ། སྐུ་མཁྱེན་སྐུ་མཁྱེན། ཁྱོད་བྱ་དེ་དེ་ཁྱོད་ཟིན་ཚར་འདུག་ཨ་ལབ་ཡིན་པ། ཁོ་ད་ལྟ་ནད་པ་རེད་ཤག་བྱ་དེ་ཆེ་ཡ་དེ་ཁོ་ཟ་འགྲོ་བྱེད་ཀྱི་འདུག་ཨ་ནི་ནང་ལོགས་ལ་ཡར་བཞག་རོགས་བྱེད་དང་ལབ་ཡིན་པ། ཊེ་རེན་སི་ཊེ་ཤན་ནང་ལོགས་ལ། ཨ་ནི་ཁོ་བཞག་གི་མེད་ལབ། ང་དེ་ཕར་ཁྱེར་ནས་ཟ་ཡ་ཡིན་ལབ་སོང་ནང་ན། ཁོ་དེ་སི་རེད་ད། ག་ལབ་དགོས་རེད། ག་ལབ་དགོས་རེད། དེ་ད་འཁྱམ་པོ་འདྲ་བོ་ནང་ད་སྐྱོ་བོ་འདྲ་བོ་ཡིན་གྱི་ར། ཟ་ཡ་མེད་རྒྱུ་འདྲ་བོ་ག་འདྲ་འདྲ་ཡིན་ན་ཧ་མ་སོང་ར་ཡ། དེ་ང་ཕར་ཁྱེར་ནས་ཟ་ཡ་ཡིན་ལབ་སོང་། ངས་དེ་ཟ་ཡ་མ་རེད་ལབ་ཡིན་པ། ང་ད་ལྟ་རང་བྱ་དེ་གཞན་པ་རྩ་ནས་སྐྱོ་ཡིན། ཁྱེད་རང་དེ་ཟ་ཆོག་གི་མ་རེད། ཁོ་ཚོ་ད་ལྟ་ལེན་ག་སླེབས་ཀྱི་རེད་ལབ་ཡིན་པ། ཁོ་ལ་རོགས་པ་བྱེད་ག་ཁོ་ཁྱེར་འགྲོ་གི་ལབ་སོང་། ངས་ཁྱེར་ཆོག་མ་རེད་ལབ་ཡིན་པ། ཁོ་རྩ་ནས་ཚུར་འཕྲོག་ཡིན་པ། བྱ་དེ་ང་ཚོས་དེ་ཚོ་བརྙན་ཐུང་རྒྱག་ཡ་དྲན་ཁོ་རུ་མ་སོང་ར་ཡ། རྒྱག་དྲན་པ་ཁོ་རུ་སོས་མ་སོང་། ང་ཕ་གི་རླུང་ལངས་བྱས། ང་སེམས་པ་ཡོད་སྐྱོ་ཟེར་ཁོང་ཚོ། ད་ང་གི་བྱ་དེ་ཁོ་རང་འགྲོ་གི་ན་སྙིང་རྗེ། ད་ལྟ་བྱ་དེ་ཆུང་ཆུང་ཅིག་རེད་ཤག་ཨ་ཕ་ཨ་མ་གང་ཡོད་གང་ཞིག་ཧ་གོ་གི་མ་ར། ཨ་ནི་བྱ་དེ་ཆུང་ཆུང་དེ་འདྲས་ཅིག་ད་གཞན་པ་ཅིག་རྩ་ནས་ཐ་ན་ཕ་ཆོས་ཅིག་ཟ་འགྲོ་བྱེད་ཀྱི་འདུག་སེམས་པ་ཡ་ཡི་སྐྱོ་སོང་། ཨ་ནི་ང་ངུ་ཡ་འགོ་བཙུགས་ཡིན་པ། བཞག་ལབ་ཡིན། ཁྱོད་རང་དེ་བྱ་དེ་དེ་བཞག་ལབ་ཡིན། ངས་སྐྱབས་ཡ་ཡིན་ལབ་པ། ཨ་ནི་དེ་ནས་ནང་ལོགས་ཊེ་རེན་སི་ཊེ་ཤན་ནས་ཡར་ཁོ་བཞག་ངས་མི་གཞན་པ་དེ་སྐད་བཏང་ཡིན་པ། ཁོ་འདྲ་ལབ་ཀྱི་འདུག་ཁོ་ཆོག་མ་རེད། བྱ་དེ་འདྲ་ཟ་ཆོག་མ་རེད་ལབ་པ། ཨ་ནི་མི་གཞན་པ་དེ་སླེབས་སོང་མི་ཤེས། ཁོས་ང་ལ་སྤྲད་ཡ་མ་རེད་ཤག་བྱ་དེ་སྤྲད་ཡ་མ་རེད་ཤག་ཨ་ནི་ད་ལྟ་ཕ་ཆོས་ཊེ་རེན་སི་ཊེ་ཤན་ལ་ལྟ་མཁན་ཅིག་འདུག་ཀོ་ཊི་སེར་པོ་འདྲ་བོ་གྱོན་དེ་ཡིན་ཅིག་འདུག་ལྗང་ཁུ་འདྲ་བོ། དེ་ཚོ་སླེབས་སོང་ར། དེ་ཚོ་རོགས་པ་བྱེད་ཀྱི་ཡར་ནང་ལོགས་ཁྲིད་སོང་། ཁོ་བཞག་སོང་། ཨ་ནི་ཁོ་ང་རྗེས་ལ་ཡོང་བསྡད་སོང་ར། ཨ་ནི་ངས་རྗེས་ལ་ཁོ་ལ་ཁྱོད་གྲོད་ཁོག་ལྟོགས་ཀྱི་འདུག་ལབ་ཡིན་མི་དེ་ལ། ཁ་ལག་ཟ་ཡ་མེད་ལབ་ཡིན་པ། ཨ་ནི་ཁོ་ཟ་ཡ་ཡོད་མ་རེད། སྙིང་རྗེ། ཁོ་ད་ལྟ་འགུལ་སྐྱོད་རྒྱག་བསྡད་ཀྱི་འདུག་ལབ་ཡིན་པ། ཁྱེད་རང་མི་གཅིག་ཟ་ག་སླེབས་ན་ག་འདྲ་ཡོད་ས་རེད་ལབ་ཡིན་པ། འགུལ་སྐྱོད་བྱས། འདི་ལྟ་དེ་གས་ལབ་ཀྱི་མི་འདུག་དབྱིན་ཇི་སྐད་ར་ཞེ་དྲག་ཤེས་ཀྱི་ཡོད་ས་མ་རེད། ངས་ཁོ་ལ་ཀོ་ཧྥི་དང་ཁོ་རོ་སང་དེ་འདྲ་ཉོས་བྱས་སྤྲད་ཡིན་པ། ཨ་ནི་ཁོ་ཕར་འགྲོ། ཁོ་ཕར་འགྲོ་ན་བུ་ང་ལྟ་དེ་པ། ཨ་ནི་ང་ད་ལྟ་ད་ཊེ་རེན་སྐར་མ་34དེ་གི་འཇུས་ནས་ཡོང་ཡིན། ཡང་རྗེས་མ་ལེ་ཊི་ཆགས་ས་ར། ཨ་ནི་ད་ལྟ་ཊེ་རེན་སི་ཊེ་ཤན་མི་དེ་ལ་ལབ་ཡིན་པ། སྐུ་མཁྱེན་སྐུ་མཁྱེན། ཁོས་ཁ་པར་བཏང་རོགས་བྱེད་ཨ་ལབ་ཡིན་ཁོ་ཚོ་ལ། ཆུ་ཚོད་9པ་ལ། ཨ་ནི་ཁོས་ཁ་པར་བཏང་ཐུབ་མ་རེད་ཟེར། ཁྱེད་རང་བཏང་ཟེར་ར་ཡ། ང་དེ་སུ་ཁ་པར་བཏང་དགོས་བསམ་སོང་ཁོ་ཚོ་ལ། ཁ་པར་བཏང་ན་སྐུ་མཁྱེན་སྐུ་མཁྱེན། བྱ་དེ་དེ་ འདྲས་བྱེད་དུས་སྐྱབས་རོགས་ཞེ་དྲག་ལབ་དགོས་བསམ་སོང་། དུས་ཚོད་9་པ་མ་གཞི་སྒོ་ཕྱེ་གི་མི་འདུག་ང་ད་ལྟ་སེམས་ཁྲལ་ག་རེ་འདུག་ཟེར་ན་ངས་མི་དེ་ཚུར་ཡོང་རྗེས་ནས་ཇ་དེ་དེ་ཟ་གི་རེད་བསམ་གི་འདུག་ར། ཡང་སྒོ་ནས་ཟ་ག་སླེབས་ཀྱི་རེད་བསམ་གི་འདུག་སེམས་ཁྲལ་ཡ་ཡི་འདུག་ད། ད་དུས་སུ་ཁོ་ཁ་པར་བཏང་ནས་ཁོང་ཚོ་ཡོང་རོགས་བྱེད་ཀྱི་ནང་མ་སོང་། ང་ད་ལྟ་ཊེན་ནང་འགྲོ་དེ་ཡ་ཡ། ཨ་ནི་ང་ཁྲོ་སན་ཅིག་དང་ཀོ་ཧྥི་ཅིག་ཉོ་ཡིན་པ་འགྲོ་གི་ཡོད་མི་འདུག་སེམས་པ་སྐྱིད་པོ་ཅིག་མི་འདུག་ང་ནི་སྙིང་རྗེ་ཞ་དེ་ཆུང་ཆུང་དེ་འདྲས་ཅིག་ཞོ་གཅིག་ནས་ཐ་ན་གཅིག་ཟ་འཕྲོ་བྱེད་ཀྱི་འདུག་སྙིང་རྗེ་ད། ཁ་ལོག་ད་མི་ལ་ད་ང་ཚོ་ད་དེ་འགྲོ་འགྲོ་ག་ཚད་ཡོད་རྒྱུ་ར་འདྲེ་འགྲོ། འདྲེ་འགྲོ་རེད་ཤག་ད། ད་སེམས་པ་སྐྱིད་པོ་མེད་པའི་ཆགས་སོང་དེ་རིང་ང་ཁྱད་མཚར་རེད། ད་ལྟ་ང་བྷྲུ་སེལ་ལ་འགྲོ་དེ་ཡོད་དོན་དག་ཅིག་ཡོད། ཨ་ནི། དེ་སྐོར་ཆུ་ཚོད་9་པ་ལ་ཁོང་ཚོ་ཁ་པར་བཏང་ག་ལ་ཡོད་དོ་བལྟ་བ། ཡ་ཡ། Hallo. Hallo. Hey Mieke. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Weet je wat? Ik was onderweg naar Brussels en heb ik Mieke aan de station tegengekomen. Volledig twee strangers, zeg maar, eerste keer. Maar dan, hoe hebben we leren kennen, Mieke? Ah, Sonam vroeg aan mij of ik het telefoonnummer kende van het vogelreservaat. Want zij was een vogel aan het helpen die gekwetst was door een andere vogel. Zij heeft dat gezien, dat een grote vogel, een meeuw, die kleine duif aanviel en die bloedde. Ja. En toen heb ik ja gezegd, vogelreservaat, maar het was nog te vroeg om te bellen. Ja. Dus we zullen alle twee later bellen. Ja, om 9 uur. Ja. En dat was erg, hè? Ja, vertel jij maar verder wat je gedaan hebt met die vogel. Dus die vogel, ja, die vogel, voor de vogel gaan we wel een keer om 9 uur bellen. En die heb ik al een beetje verteld in Tibetaans, daar in de trein. Je hebt dat Dus jullie weten dat ook al. Van die jongen. Ja, mevrouw Mieke heeft het gezien. Wij hebben, dus Mieke en ik hebben we daar tegengekomen. Maar toevallig, Mieke weet heel veel over Tibetanen. Mieke zei direct tegen mij: "Oh, བཀྲ་ཤིས་བདེ་ལེགས. Bent u Tibetaan?" Dus ja, dat was heel leuk. Maar nu zijn we samen in de trein. Ja, en ik heb juist opgeschreven wanneer het Tibetaanse dans is in Oostende. En ik ga meedoen. Ja, zeker. Soms, welkom. Meer dan welkom. Niet elke week misschien, maar af en toe ga ik. Nee, Tibet zelf niet hoor, maar Nepal in 77, 1977. Toen heb ik voor het eerst Tibetaanse mensen leren kennen. Ja. En dan daarna India en Yunnan en zo, hè. Ja, Yunnan, ja. En Yunnan is in Tibet, hè. En Dharamsala ben ik ook twee keer geweest. En twee keer Dalai Lama ontmoet. En twee keer heb ik een hand mogen geven aan de Dalai Lama. Maar in de public audience, dus we kregen niet veel tijd. Nee. Dus hij heeft gewoon gezegd, de eerste keer heb ik iets mogen afgeven. Niemand mocht iets afgeven. Ik had een kaartje hier in mijn hemdzakje. Ah, ja. En die Tibetaanse vrouw die iedereen zo checkt, hè, Ja. Ah, ja. voor de veiligheid. Ja. En die zei: "Oh, okay, you can give it." En ik, so I was the only one. Ik was de enige van al die honderden mensen die iets kon geven. Ik ga zelfs nog straffer vertellen, want het is een beetje... Ja, oké. En dus zo heb ik Mieke leren kennen. En binnenkort gaan wij samen de cirkeldans ook doen, hè? Elke woensdag, hè? Ja, dat gaan we zeker doen. Merci, dankjewel. Dus wie weet, tot ziens. Want ze gaan misschien In Brugge stort hem op. Ah, ja. Wel of het daar wel is geweest. ད་དེ་ཨོ་སི་ཊན་སི་ཊེ་ཤན་ལ་སླེབས་སོང་དགོང་དག་ད་ད་གིན་བྱ་དེ་དེ་དུས་བལྟ་བ་ང་ཚོ་བྱ་དེ་དེ། བྱ་དེ་ཆུང་ཆུང་ད་གིན་ལྷག་དུས་བལྟ་བ། ད་གིན་ངས་དེ་ནང་བླུགས་ཡིན་པ། དེ་ནང་ལོགས་ལ་ཡ། ད་དུས་བལྟ་གོ་ཨ། དེ་ནང་ལོགས་ལ་བཞག་ཡིན་པ། ངས་དུས་བལྟ་གོ་ཨ། དེ་གི་ལ་བཞག་ཡིན་པ། ངས་དུས་བལྟ་གོ་ཨ། དེ་གི་བཙོང་ས་དེ་དོ། དེ་གི་བཙོང་ས་དེ་ར། ད་གིན་དེ་ལ་ངས་ཁ་ལག་སྤྲད་ནས་བཞག་ཡིན་པ། ཁོ་དེ་དེ་ཟེར་སྐྱག་པ་དེ་ཚོ་བཏང་ཅི་ཞིག་ད་མི་འདུག་བྱ་དེ་ཁྱི་ཚེ། ཨོ་སི་ཊན་དེ། ཆུ་ཚོད་དེ། དགོང་དག་ཆུ་ཚོད་10་དང་ཕྱེད་ཀ་རེད་ཤག་ ད་ང་ཚོ་ཨོ་སི་ཊན་དེ་དགོང་དག་གི་ཡུལ་ལྗོངས་འདི་འདྲ་ར་བ་ཅིག་རེད་ཤག་ངས་བསྟན་གོ་ཨ། དགོང་དག་གི་ཡུལ་ལྗོངས་དེ། འདི་འདྲ་ཞིག་བཞག་ངས་འོག་ལ་དེ། ངས་དེ་ཅ་ཏ་ལབ་དགོས་ར་འོག་ལ་བཞག་ཡིན་པ། ང་ཚོ་འོག་ལ་ཅ་ཏ་བཞག་ས་རེད། ནི་དེ་དགོང་དག་གི་ཡུལ་ལྗོངས་འདི་འདྲ་འདྲ་བ་ཅིག་རེད་ཤག་ཨོ་སི་ཊན་དེ། རྒྱ་ལོ་དེ་འདྲ་རང་ཁྱེད་རང་ཚོ་ལས་པ། ངས་ཁྱེད་རང་ཚོ་ལ་དེ་འོག་ལ་སའི་ཀལ་བཞག་ས་རེད་ཚང་མ། ངས་སའི་ཀལ་འོག་ལ་བཞག་ཡོད་པ་བསྟན་གོ་ཨ། སྐས་འཛེག་ཕ་གི་འདུག་འོག་ལ་འགྲོ་ས། སྐས་འཛེག་ད་དེ་སའི་ཀལ་གང་ལ་འཁྱེར་ནས་འགྲོ་ཡ་རེད་ད་ག་འདྲས་འཁྱེར་ད་ངས་ཁྱེད་རང་ཚོ་བསྟན་གོ་ཨོ་ཁེ། དེ་འོག་ལ་སའི་ཀལ་བཞག་ས། དེ་མི་མང་པོ་ཅིག་ད་ལྟ་ག་བ་འདི་སླེབས་ཀྱི་ན་སླེབས་ཀྱི་འདུག་དེ་རིང་གཟའ་ཉི་མ་ར་གང་ཞིག་བྷུ་རུ་སེལ་ཐོག་ལ་འཆམ་འཆམ་འགྲོ་མཁན་དེ་ཚོ་སླེབས་ཡོད་ས་ར། དེ་ངས་སའི་ཀལ་དེ་བཞག་ཡིན་པ། ངས་སའི་ཀལ་དེ་དེ་ད་དེ་ལམ་སང་ཧ་གོ་རེད། ད་ངས་དེ་རྒྱ་ལོར་སའི་ཀལ་རྒྱ་ལོར་དེ་བཞག་ཡིན་པ། ག་འདྲ་བྱས་སུ་བལྟ་བ་ངས་ཁྱེད་རང་ཚོ་བསྟན་དགོས་དེ་འདུག་ད་དེ། ཚང་མ་ཞོགས་པ་བདེ་ལེགས། ད་ལྟ་ང་ལས་ཀ་ལས་བསྡད་ཡོད་ར། ཁ་སང་ངས་བྱིའུ་གཅིག་སྐོར་ལ་ཡ་ཁྱེད་རང་ཚོ་ལ་བཤད་ཡིན་པ། འདི་སྐོར་ལ་ཡ་ད་ཚང་མ་ག་རེ་བྱུང་ཡོད་མེད་ཁ་སང་བརྙན་ཐུང་བཟོ་ཡ་རག་མ་སོང་། ང་ཕྱི་པོ་དཔེ་ནང་སླེབས་སོང་། ཆུ་ཚོད་11་ཙམ་ལ་སླེབས་སོང་། ད་ལྟ་ང་དེ། ང་ཚོ་ཚོང་ཁང་ཁ་ཅིག་གོས་ཐུང་། དེ། ཐ་ཅི་ཁོ་ད་ངས་ཐ་ཅི་དེ་ཡ་རྒྱག་རོགས་བསམ། དེ་ཚོ་ལ་དེ། སྒོར་མོ་159་རེད་ཤག་གོས་ཐུང་གཅིག་ལ། འདི་འདྲས་ཀྱི་ཐ་ཅི་གཅིག་འཕྲོ་བརླག་འགྲོ་ནས། འཕྲོ་བརླག་འགྲོ་ན་གྱོང་ར། འོ་འདི་ཅན་ངས་ཐ་ཅི་ང་རང་རྒྱག་དགོས་བསམ་སོང་ཡག་པོ་བྱས་ནས། ཧོ་ད་དེ་རེད་ད། དེ་ཕར་བཞག་ར། ཨ་ནི། ད་ལྟ་ངས་བྱིའུ་གཅིག་སྐོར་ལ་བཤད་སོང་། བྱ་དེ་ཆུང་ཆུང་གཅིག་སྐོར་ལ། འོན་ཏེ་ཆུ་ཚོད་9་ལ་ང་བྷུ་རུ་སེལ་ལ་སླེབས་པ་དང་ཁ་པར་བཏང་ཡིན་པ། ཨ་ནི་ཁོང་ཚོ་ལ་ལབ་ཡིན་པ། འདྲ་འདྲ་བྱས་ཏེ་ཅི་ད་སྒྲུང་ཚང་མ་བཤད་ཡིན་པ། ཨ་ནི་ཁོང་ཚོ་དཔེ་ཡག་པོ་འདུག་ལེན་ག་འགྲོ་གོ། ཁོང་ཚོ་ད་ལྟ་ལེན་ག་འགྲོ་གོ་ལབ་སོང་། ཐུགས་རྗེ་གནང་ལབ་སོང་། ད་དུང་མེད། ངས་ཀུ་ཅི་ཀུ་ཅི་ཁོང་ཚོ་ལེན་ག་འགྲོ་ཚར་ར་ལབ་ཡིན་ར། འགྲོ་ཚར་ནས་བྱིའུ་རག་སོང་ན་རག་སོང་ན་འདྲ་རག་མ་སོང་ན་འདྲ་ང་ལན་སྐྱེལ་རོགས་བྱེད་ཨ་ལབ་ཡིན་པ། ཨ་ནི། ཆུ་ཚོད་10་པ་ཆགས་སོང་ར། ཡ་ལན་ཅིག་རྒྱག་ཡ་མི་འདུག་གོ་ཡ་ཚོར་ཡ་མི་འདུག་ར། ངས་མགོ་ནས་ཁ་པར་ཅིག་བཏང་ཡིན་པ། ག་འདྲ་བྱུང་སོང་ལབ་ནས། འོ་ཁོང་ཚོ་བྱིའུ་རག་སོང་ལབ་སོང་། བྱིའུ་ཁྱེར་སླེབས་ཡོད་རེད་སླེབས་ཡོད་ལབ་སོང་། ཡིན་ན་ད་ཁོ་སར་ཝའིབ་བྱེད་ཐུབ་ཡོད་མེད་ཧ་མ་སོང་ལབ་སོང་། འོ་དེ་འདྲ་རེད་ཤག་ད་ག་འདྲ་བྱིའུ་ཁོང་ཚོ་ཡ་ཁྱེར་འགྲོ་ཤག་མི་དེ་གས་ཟ་མི་འདུག་ད་ང་དཔེ་དགའ་སོང་ད་དེ། ད་ངས་འདི་བཤད་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། ད་ང་རང་ཚོ་མཚམས་མཚམས་འདྲ་མཐོང་གི་འདུག་ལམ་ཁ་ནས། ང་ཡི་དང་པོ་ད་ང་ག་བྱེད་དགོས་ད་ག་འདྲ་བྱེད་དགོས་ཡིན་ན། ང་སྐྱག་དགོས་ཡིན་ན་མིན་ན་དུས་ཚོད་ཡོད་མི་འདུག་ཊེན་ཤོར་འགྲོ་འདུག་བསམ་ཅིག་ཡོད། དང་པོ་ཅིག་བྱས་ཟེར་ར། ཡིན་ན་རྗེས་ལ་ཨ་ཙི་སྐྱག་ད་ཡིན་ད་ཡིན་བསམ་བསམ་ཅིག་ཡོང་ཡ་བྱོས་ཡ། དེ་ཅན་སྐྱག་ཡིན་པ། དེ་ཅན་ད་མི་རེ་རེ་གི་འདྲ་བསྟན་འདྲ་ན་ཨ་ནི་ཕ་ཇོ་དེ་ལས་དེ་ཅིག་ཅིག་ལྟ་བ་ཁྱེར་སྟངས་དེ་ལ་ཡང་ཕན་ཐོགས་རེད་བསམ་གྱི་འདུག་འདི་ཅི་ནས་ངས་ད་ག་ཚོད་དེ་མ་ལབ་ཡིན་པ། འདི་དང་མཉམ་དུ་ད་ང་ཚོ་ཞེ་ན་ར་ཤི་ཏོ་དངོས་གནས་འཚོ་བ་ད་མི་དེ་ཚོ་ནི་གྲོད་ཁོག་ལྟོགས་ནས་ཕ་ཇོ་བྱིའུ་ཅིག་མཐོང་བ་དང་ནང་ལ་ཁྱེར་འགྲོ་ཡ་ཟ་ཡ་ཡིན་ལབ་འདུག་ཡ། ཡང་དེ་འདྲས་འདུག་ཡ། དེ་ཅི་ནས་ངས་ཁྱེད་རང་ཚོ་ལ་ད་ག་ཚོད་མ་དེ་བརྙན་ཐུང་དེ་ཅིག་ལབ་ཡིན་པ། ཡིན་ན་དེ་གང་ལ་ངས་བརྙན་ཐུང་བྱིའུ་སྐྱག་དེ་བའི་སྐབས་སུ་བརྙན་ཐུང་རྒྱག་ཡ་འགྲོ་ད་གལ་གལ་ཅིག་དྲན་ཡ་མ་སོང་ར། རྗེས་ལ་ངས་ཨ་མ་ང་རང་ཧང་འདྲ་ཅིག་བསམ་འདྲ་ཡ་ནི་ཁྱོད་ཚོ་ལ་མ་ཅིག་ལབ་ན་བསམ་སོང་། འོ་འདྲ་རེད། ད་ལྟ་ང་དེ་ཐ་ཆུ་རྒྱག་ཡིན་པ་དེ་ལ། དེ་གོས་ཐུང་དེ་ལ་ཐ་ཆུ་རྒྱག་ཡིན་པ་དེ། དེ་ཚོ་གོས་ཐུང་དེ་ཚོ་ཡ་ཡི་གོང་ཆེན་པོ་ཡོད་རེད་ནི་འཕྲོ་བརླག་འགྲོ་ན། སྦྱིན་བདག་སྙིང་རྗེ་ལ་བྱ། ཡ་ཡ་ནི་ང་ལས་ཀ་བཙལ་ཡོད། ཁྱོད་ཚང་མ་ཐུགས་རྗེ་གནང་།